པོ་ཡོད། ཐུགས་རྗེ་ཆེ་ཡོད་ཟེར་ཞུ་ན་ནི་ཚང་མ་ལ་ཨ་ནི་ཁོང་ཚོ་གྲོས་བཏོན་དང་དེ་ནི་ང་རང་ཚོ་མི་ཚེ་ཟེར་ནི་མི་ཚེ་ཐུང་ཐུང་ཞེ་པོ་ཅིག་རེད། ང་ཚོ་ཉི་མ་རེ་རེ་ཆུ་ཚོད་རེ་རེ་ང་ཚོ་མི་ཚེ་རྫོགས་འགྲོ་གི་རེད། ཉེན་ཁ་སོ་སོ་གི་ལུང་པའི་ཆེད་དུ་སོ་སོའི་ལུང་པའི་ཁང་པ་བཟུང་། གྲོང་པ་བཟུང་། རིག་གཞུང་བཟུང་ནས་དེའི་སྒང་ལ་ཁྱེད་རང་གི་མི་བུ་དེ་ཚོ་དཔའ་བོ་དང་བུ་མོ་དེ་ཚོ་དཔའ་མོ་ཡིན་ཟེར་ནས་ང་འདི་འདྲ་བྱས་ནས་བཤད་དགོས། ད་ཁྱེད་ཚོ་དཔེ་མི་སྲིད་ཀྱི་སོ་སོ་གི་ཕ་མ་ཡང་མེས་ནས་མ་ནས་རྒྱུད་པ་འཛིན་བྱས་ནས་སོ་སོ་གི་གྲོང་པ་མ་གཏོང་བ་བྱས་ནས་དེ་ནི་ཁྱེད་རང་ཚོ་འདི་འདྲའི་འདོད་པ་དེ་དཔེ་མི་སྲིད་སྙིང་སྟོབས་ཞུམ་པ་མེད་པ། ང་རང་ཡིན་ན་གང་ཡོད་པ་ཡིན་ན་ཅིག་ཙུང་ལུང་པ་ལ་བྱེད་དགོས་བསམ་བསམ་གི་ད་ལྟ་ཡིན་ན་བསམ་རྒྱུ་ཆགས་མེད། ད་དུང་ཡིན་ན་ང་རང་གིས་གང་ཐུབ་ཐུབ་གང་བྱེད་བྱ་གི་རྩོམ་སྟོད་སྨད་དབྱེ་བ་མེད་པ་ཆ་ཚང་ལ་ང་རང་བྱེད་པ་འཆར་གཞི་ཡོད། ཡང་ཁྱེད་རྣམ་པ་གི་ཐུགས་ལ་བཞག་ནས་འདི་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ནི་རྣམ་པ་ཚང་མ་ལོ་དེ་ནི་བློ་བདེ་བོ་དང་། དེ་ནས་ཡག་ཅོ་ཡང་སྐབས་རེ་སྐབས་རེ་ལ་མི་ཟེར་ན་འདི་སྐྱིད་སྡུག་འདྲ་མིན་སྣ་ཚོགས་ཡོང་གི་རེད། ཁ་ཤས་སྐྱིད་སྡུག་མར་ཉམས་འགྲོ་དུས་ཁ་ཤས་སྐྱིད་སྡུག་ཡར་འགྲོ་གི་རེད། ཁ་ཤས་སྐྱིད་སྡུག་ཡར་གྲོག་མོ་འབར་འགྲོ་དུས་ཁ་ཤས་མར་ཉམས་འགྲོ། མི་ཟེར་ན་འདི་རྟག་པ་དེ་ནས་རེས་མོས་ཡོང་མ་རེད། ཨ་ནི་ང་ཚོ་ཏིས་སྐྱིད་སྡུག་མི་ཤི་ན་ཚ་སྐྱིད་སྡུག་མཉམ་འཇོམས་ཆགས་ང་ཚོ་ཏིས་ཡག་པོ་ཆགས་པ་དེ་ཚོ་གི་རོགས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ད། ཨ་ནི་ཡང་འདི་མ་འོངས་པ་ལ་ང་རང་ཚོ་ག་རེ་ཟེར་བ་རེད། འཁོར་ལོ་ལགས་ཀྱི་ད་དེ་ནི་མི་ང་རང་ཚོ་འདིའི་ནང་ནས་ང་རང་ཚོ་ཙུམ་མི་དེ་ཚོ་ཚང་མ་རྒྱུ་དག་ཡོད་དོ་ཤ་ཆ་རེད། མ་འོངས་པ་ལ་ཁོང་ཚོ་གི་རོགས་པ་ཕར་བྱེད་ཚུར་བྱེད་རེད། ནི་ཚང་མ་གི་འཆམ་མཐུན་མཐུན་མཐུན། འདི་ག་ནང་བཞིན་གྱི་ད་རེས་ང་འདིར་ཡོང་དུས་ག་ལ་མི་ཨ་རག་རག་ཟེར་ཁྱོད་ཆང་འཐུང་ཁྱོད་མི་ཅི་ཡང་ཐུག་མ་སོང་ར། ང་སེམས་དཔེ་དགེ་བཤེས་ལགས་རྣམ་པ་ཐུགས་རྗེ་བཀའ་དྲིན་དང་ཤཱཀྱ་ཚོགས་པའི་ཐུགས་རྗེ་བཀའ་དྲིན་དང་ཁྱེད་རང་ཚོ་ཆང་འཐུང་མཁན་མི་འདི་ཚོ་ཡང་འགན་འཁུར་བ་དེ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར། ཨ་ནི་ཆང་དེ་ཡག་པོ་མ་རེད། ཆང་དེ་འཐུང་ན་ཨ་ནི་སོ་སོ་གི་བི་ཟི་ལྟ་རྟོག་ཤོར་གི་རེད། གྲོང་པ་ཉམས་འགྲོ་གི་རེད། སྐྱེ་དམན་ལ་གྲོང་པའི་གི་སྐྱེ་དམན་སོ་སོ་སྐྱེ་དམན་སྐྱོང་ཐུབ་གི་མ་རེད། སྐྱེ་དམན་ཡིན་ན་གྲོང་པ་སྐྱོང་ཐུབ་གི་ན་སྤུ་གུ་ཡིན་ན་སློབ་སྦྱོང་ཤོར་གི་རེད། ཆང་གི་ཟེར་ནས་ཆང་འཐུང་མ་ཡིན་ན་ནི་མ་ཉེས་གོ་ཉེས་ཚང་མ་དེ་ཡོང་གི་ཡོད་རེད། སངས་རྒྱས་ཀྱིས་ཆང་མ་འཐུང་ཟེར་ཡ་ནི་དེ་ག་ཟེར་ལབ་ཡོད་རེད། ཆང་འཐུང་བ་ཡིན་ན་ཚང་མ་འཕྲོ་བརླག་དེ་དུས་ཚོད་འཕྲོ་བརླག་བག་མེད་ཀྱི་སྤྱོད་པ་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་དེ་ནི་ད་རེས་ང་ཆང་འཐུང་དེ་ནི་ཁང་ནི་ཆང་དེ་ག་ནས་ཡིན་ན་ཅི་ཡང་འཐུང་མ་ཚོ་གཅིག་བྱས་ན་ངའི་སྣ་བུག་འདི་འགག་ཡིན་ན་ཧ་གོ་མ་སོང་། དཔེ་མི་སྲིད་ང་སྤོབས་པ་འདྲ་བོ་བྱུང་། དཔེ་ཡག་པོ་འདུག་ནམ་རྒྱུན་ཡིན་ན་འདི་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་དགོང་དག་ཁོང་ཚོ་གཞས་འཁྲབ་ཀྱི་རེད། རྣམ་པ་ཚོ་དེ་ནི་དེ་ལ་ཁ་ལག་ཡག་ཞིམ་པོ་ཡོད་ན་མེད་ན་དེ་ནི་སོ་སོ་ནང་ལ་ཁ་ལག་ཟ་གི་ཡོད་བསམ་ན་འདྲ་བོ་ཅིག་དང་། དགོན་པ་ཡིན་ན་འདི་བར་ཙུམ་དགོན་པ་ཟེར་རྒྱག་དགོས་པའི་མིང་གང་ཅིག་རྒྱག་ཡོད་ཙང་། ང་ཚོ་ཙུམ་སྟོད་སྨད་བར་གསུམ་ཚང་མ་གི་བེད་སྤྱོད་བཏང་ས། མ་འོངས་པ་ཁྱེད་རང་ཚོ་དེ་ཚོགས་པ་ཚོགས་ཀྱི་ཡིན་ན་རེད། ཕྱི་རྒྱལ་སྡེ་བ་ལའང་རེད། བལ་ཡུལ་སྡེ་བ་ལ་ཡང་བུ་བུ་མོ་གི་ཆང་ས་དང་རྟེན་འབྲེལ་བྱེད་ཀྱི་ཡིན་ན་ཁྱེད་ཚོ་ཧོལ་གཡར་འགྲོ་མ་རེད་ད། དེ་ས་ཆ་དེ་ཡག་པོ་འདུག་ཐབ་ཚང་ཡོད་རེད། ས་ཆ་ཡོད་རེད། བེད་སྤྱོད་དེ་བཏང་ན་འགྲིག་གི་རེད་ད། ཁྱེད་ཚོ་མི་མང་པོ་འཛོམས། རྒན་པ་འདི་ཚོ་མི་ཆ་ཚང་དེ་འདྲ་རུག་རུག་བཟོ། རྒན་པ་འདི་ཚོ་འདི་འདྲ་ཁུར་བ་ཡིན་ན་ནི་ང་རང་ཚོ་མི་མང་ཚང་མ་བདེ་སྐྱིད་ཕུན་སུམ་ཚོགས། ལོ་ལེགས་པ་སྐྱིད་པོ་ཡོང་གི་རེད། དེ་ནི་ང་རང་ཚོ་གཅིག་གིས་གཅིག་གི་མཐུན་སྒྲིལ་ཡང་ཡོང་གི་འདུག་ད་ང་ཚོ་བི་ཟ་ཚང་མ་རྒྱ་གར་ལ་བལ་ཡུལ་སློབ་གྲྭ་བཏང་། ནང་ལ་ཨ་བ་དང་པ་བ་དང་ཨ་མ་གཅིག་པོ་སྡོད། གཅིག་གཅིག་གི་མཐུན་སྒྲིལ་ཡང་ཡོང་མི་འདུག་ད་དེ་རིང་དང་དོ་དགོང་འདྲ་བོ་ཡིན་ན་མཆོད་ཁང་མི་འདི་ཚོ་དེ་ལས་ཡང་ཉི་ལོས་འདི་ཚོ་མར་ལས་ཡར་མར་ལས་དོ་དགོང་ཇོ་བློ་བཟང་གཅིག་པོ་དེ་ཉལ་གི་རེད་ཟེར་རུམ་གཅིག་སྤྲད་ཡིན་ན་ཡང་བརླག་ཚར་འགྲོ། ག་བ་བརླག་ཡིན་ན་ཧ་གོ་མ་སོང་། དེ་ནང་བཞིན་གྱི་དེ་འདི་འདྲ་གི་སོ་སོ་གི་སྤུན་ཀྱག་དང་ནང་མི་གི་ཕན་ཚུན་མཛའ་བརྩེ་ཟེར་ཡིན་ན་བརྩེ་བ། མིའི་བརྩེ་བ་དེ་མེད་ན་ཚར་རེད་ད། གཅིག་གིས་གཅིག་ལ་བརྩེ་བ། མཛའ་འབྲེལ་མཐུན་འབྲེལ་ཡ་རབས་བཟང་སྤྱོད་ཟེར་མཁན་དེ་སྔས་མ་ནས་ཡོད་པ་རེད། ད་རུང་ཡིན་ན་མུ་མཐུད་འདི་འདྲའི་ནང་བྱས་ནས་མང་པོ་མང་པོ་བཤད་དེ་ང་ཁ་བདེ་བོ་འདྲ་བོ་ཆགས་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་དེ་ནས་ནད་ན་ཚ་མེད་པ། གལ་སྲིད་ཁྱེད་རང་ཚོ་དངོས་གནས་མི་ཤི་ཁྱེད་ཀྱི་དཀའ་ངལ་ག་རེ་བྱུང་ན་ཡང་ང་རང་ཚོ་ཤཱཀྱ་ཚོགས་པ་ཡོད་རེད། འདི་བླ་མ་པ་སངས་ཡོད་རེད། དེ་ནས་འདི་ང་རང་དགོངས་པའི་ཁ་ཨ་ཐག་ཆོད་དེ་སྐྱིད་སྡུག་ག་རེ་ཞུ་ན་ཞུ་ས་ཁོང་རྣམ་པ་འདུག་ཞུ་དགོས་རེད་ད། མི་ཞུ་ས་དེ་མ་ཞུ་ཨ་ནི་རྒྱབ་ལ་སྡུག་རུས་རྒྱབ། ནད་པ་ཡིན་ན་སྨན་ཁང་མ་བསྟེན། ཨ་ནི་ནང་ལ་ཐུག་པ་གཅིག་པོ་སྤྲད་དེ་བཞག་ན་མི་གྲོངས་གི་རེད་ད། ཨ་ནི་ཚ་བོ་ཚ་བོ་ལ་ག་རེ་བྱེད་ཐབས་ཤེས་ཡག་མ་སྟོན། དཔེར་ན་ཆ་བཞག་སྔས་མ་ནད་པ་ཁ་ཤས་ཅིག་བྱུང་དུས་ཙམ་པ་ལ་ནོར་ཨ་མེ་རི་ཀ་གི་ཝི་ཅར་གུ་རུབ་ནང་ལ་འབྲེལ་བ་བྱེད་དུས་མི་ཚང་མ་གི་ཞལ་ལག་སྤྲད་ཀྱི་འདུག་ཨ་ངོ་ནས་ག་འདྲ་སེམས་ཤུགས་འདུག་ཕྱི་རྒྱལ་མི་ཚང་མ་ནང་ཁུལ་ཨེ་ཡོད། ཨ་ནི་འདི་ག་ནང་བཞིན་གྱི་ནིའུ་ཡོག་གི་ཨ་རི་ལ་ཐེངས་དང་པོ་ཅོ་ཚུན་དཔལ་འབྱོར་དང་ཁོང་ཚོ་ཁ་ཤས་ནས་ཐེངས་དང་པོ་ཅོ་ཚུན་དཔལ་འབྱོར་དང་ཟླ་བ་རྒྱལ་མཚན་ཚེ་དབང་བཀྲ་ཤིས་ཁོང་ཚོ་རེད། ཅོ་ཚུན་དཔལ་འབྱོར་ནི་ཁོ་རང་ཁང་པ་དེ་སྔ་མ་འགྲོ་དུས་སྒང་ལ་སྣེ་ལེན་ཁང་ནང་ཆ་རེད་ལ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཕྱག་འཚལ་བ་ཞིག་བརྡབ་གནང་རོགས་གནང་ཟེར་ཞུ་ཡ་ཡིན་ད། ཨ་ཚང་མ་ལ་དེ་ནས་དེ་ག་ནང་བཞིན་གྱི་ཟླ་བ་བུ་ཁྲིད་ག་བ་འདུག་ང་ཚོ་བཙུན་པ་མི་འདི་ཚོ་གཞི་འདྲ་བོ་ཡག་པོ་ཆགས་ཏེ་བརྒྱ་ཆ་100་ཐམ་པ་བཙུན་ལ་མང་པོ་མང་པོ་ཡོང་ཡག་པོ་ཆགས་ཀྱི་རེད། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཚང་མ་ཐུགས་རྗེ་གནང་།